ད་ཐོག་མ་དེ་ཡ་གསར་འགྱུར་ཁག་ཅིག་གི་འགོ་བརྗོད་དེ་ཀློག་ན་བསམ་བྱུང་། ད་དེ་ང་རང་ཚོའི་ཆབ་སྲིད་ཡ་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་པ། དང་པོ་ངས་གསར་འགྱུར་གཅིག་གི་སྐབས་སུ་ད་ལྟའི་རྒྱ་གར་ཡ་བྷི་རིགས་ཀྱི་ཚོགས་འདུ་ཚོགས་ཀྱི་ཡོད་པ་རེད། ད་ག་ནང་བཞིན་ཨ་རི་ཡ་སྤྱི་ཟླ་9པའི་ཟླ་མཇུག་ཡ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ནི་ཨ་རི་གི་སྲིད་འཛིན་ཀྲམ་མཇལ་འཕྲད་གནང་གི་ཡོད་པ་རེད། ད་འདི་འདྲའི་སྐབས་སུ་ང་ཚོས་གོ་སྐབས་འཇུ་ཐུབ་པ་ཡིན་ན། ཡང་ང་ཚོའི་གོ་སྐབས་འདི་ལ་གོ་སྐབས་ཟིན་མཁན་གྱི་གསར་ཁང་ཁག་མང་པོ་ཡོད་བསྡད་པ་རེད། ཁོ་རང་ཚོ་གི་གསར་འགྱུར་བཀོད་ཡ་ལ་མཁས་པ་བཟོ་གི་རེད། གང་ལྟར་གསར་འགྱུར་ཇི་མ་ཇི་བཞིན་དེའི་ཉིན་མོ་གི་ག་རེ་བྱུང་བ། དོན་ཚན་གཙོ་བོ་བཀོད་པའི་གཤམ་ལ་ནི་བོད་པའི་ངོ་རྒོལ་བརྒྱབ་སོང་། བོད་པས་ཅིག་བྱས་སོང་ལབ་ཅིག་སླེབས་ཀྱི་རེད་བ། ད་འདི་དང་འབྲེལ་བའི་ཐོག་ནས་དེ་རིང་ངས་འདུག་ས་གསར་ཁང་ཆེ་ཁག་ཅིག་གི་འགོ་བརྗོད་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་ཞུས་པ་ཡིན་ན། ད་ད་ལྟའི་རོའི་ཊར་གསར་ཁང་གི་བཀོད་ཡ་ལ་ད་ལྟའི་Flash flood on Nepal Tibet border kills nine and destroy village, toll likely to jump རེད་བ། ནི་བོད་དང་བལ་ཡུལ་གྱི་ས་མཚམས་ཡ་ཆུ་ལོག་བརྒྱབ་བྱས་མི་དགུ་གི་ཚེ་སྲོག་ཤོར་ཡོད་པ་དང་། ནི་གྲོང་གསེབ་མང་པོ་ཅིག་ལ་གཏོར་སྐྱོན་བྱུང་ཡོད་པ། ནི་ད་དུང་ཡིན་ན་དེ་གི་གྲངས་ཚད་དེ་ཡར་འཕར་ཡ་རེད་ཟེར་ནས་དེ་འདྲ་ཅིག་ད་དང་པོ་བཀོད་ཤག་ད་ནང་བཞིན་ཧྥ་རན་སི་གི་གསར་ཁང་གཅིག་གིས་Hundreds missing after Nepal Tibet flood kills98། ད་དེ་ཁོ་དུས་ཚོད་ཁྱད་པར་འགྲོ་གི་ཡོད་དེ་རེད་བ། བྱས་ཙང་གི་མི་བརྒྱ་སྐོར་ཅིག་བརླག་ཡོད་པ་དང་། དེ་བལ་ཡུལ་དང་བོད་ཀྱི་ས་མཚམས་ཡ་ཆུ་ལོག་བརྒྱབ་བྱས་མི་98ནས་ཚེ་སྲོག་ཤོར་བ་རེད་ཟེར་ནས་དེ་འདྲའི་ཅིག་ཧྥ་རན་སི་གསར་ཁང་ནང་བཀོད་དེ་ཤག་ད་ནང་བཞིན་པོ་ལན་གྱི་གསར་ཁང་གཅིག་གི་ནང་ལོགས་ཡ་Hundred missing as deadly flash flood devastate Nepal Tibet border རེད་བ། མི་བརྒྱ་སྐོར་ཅིག་བརླག་པ་རེད་ཟེར་ནི་མི་མང་པོ་དེ་འདས་གྲོངས་སུ་ཕྱིན་པ་རེད། ཚབས་ཆེན་གྱི་ནི་བལ་ཡུལ་དང་བོད་ཀྱི་ས་མཚམས་ཡ་ཆུ་ལོག་བརྒྱབ་པ་རེད་ཟེར་ནི། ད་ནང་བཞིན་ཨལ་ཇེ་བྷ་ར་དབྱིན་ཇིའི་གསར་ཁང་ད་ལྟ་ཁ་ཏར་གྱི་རེད་བ། ཁོ་རང་ཚོ་གི་ད་ལྟའི་ད་རྩ་བའི་དེའི་ནང་ལོགས་ཡ་རྒྱ་མི་མིང་འདི་མ་བཏོན་པ་མང་བ་བྱས། བོད་དོན་བོད་པའི་མིང་མང་བ་བཏོན་པ། ཨ་ནི་ད་ལྟའི་flood and mudslide རེད་བ། ད་གང་ལྟར་འདམ་རྙོག་གི་ཨ་ནི་རི་ཉིལ་བྱས། ཨ་ནི་near the border with Tibet བོད་ཀྱི་ས་མཚམས་ཡ་དཀའ་ངལ་འཕྲད་པ་རེད། འདི་ཡང་གངས་ཞུ་བ་ད་ལྟ་དེ་འདྲའི་གི་ཐོག་ནས་བྱུང་ཤག་ཟེར་དེ་འདྲ་ཅིག་བཤད་ཀྱི་འདུག་ད་ནང་བཞིན་Economic Times ཟེར་བ་དཔལ་འབྱོར་གསར་ཁང་གིས་བཀོད་བྱས་པ་བྱས་ན། What triggered the catastrophic flood on the Nepal Tibet border ཟེར་བ། ད་གང་ལྟར་ད་ལྟའི་བོད་དང་བལ་ཡུལ་གྱི་ས་མཚམས་ཡ་ད་ཆུ་ལོག་ཆེན་པོ་འདི་བརྒྱབ་པ་དེ་གི་དོན་རྐྱེན་ག་རེ་བྱུང་བ་རེད་ལབ་ཆོག་ག་ཅི་ནི་ག་འདྲ་ཞིག་བརྒྱབ་པ་རེད་ལབ། ད་དེ་འདྲ་ལབ་དུས་ད་དེ་ས་མཚམས་ཚང་མ་བོད་དང་བལ་ཡུལ་གྱི་ས་མཚམས་ལ་སྟོན་བསྡད་ཀྱི་ཡོད་པ་རེད། གསར་ཁང་དེ་ཚོ་གིས། ཨ་ནི་BBC གསར་ཁང་གིས་at least 31 people have killed and hundreds of the tourists are missing after massive flash flood mudslide on the Nepal Tibet border རེད་བ། གང་ལྟར་མི་30སྐོར་ཅིག་ཨ་ནི་འདས་གྲོངས་སུ་ཕྱིན་ཡོད་པ་དང་། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དང་མི་100སྐོར་ནི་བོར་བརླག་ཕྱིན་ཡོད་པ། དེ་སའིམ་གང་ཚོད་སའིམ་ས་ཆུ་ལོག་ཤུགས་ཆེན་པོ་བརྒྱབ་པའི་འདམ་རྙོག་གི་དོན་རྐྱེན་བྱུང་བ་རེད། དེ་བྱུང་ས་དེ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་ལ་བྱུང་ཤག་ཟེར་ནས་དེ་འདྲའི་བཀོད་བསྡད་པའི་གནས་ཚུལ་བཅས་རེད། ད་ནང་བཞིན་རོའི་ཊར་གསར་ཁང་གི་ད་ད་ལྟ་རང་གསར་ཤོས་ཡིན། ཁོ་རང་ཚོ་ད་ལྟ་མུ་མཐུད་ནས་བཀོད་ཡ་ཡ་ནི་Nepal flash floods live རོ། ད་ཐད་གཏོང་འགྲིག་ཡོད་པ་རེད། དེ་འདྲ་ཅིག་བཀོད་ཀྱི་འདུག་ཁོ་ཚོ་གིས་at least 95 dead and hundreds missing, including tourists near Tibet border རེད་བ། ད་ད་ལྟའི་སའིམ་གྱི་ཆུ་ལོག་གི་ད་ད་ལྟའི་སྐབས་ཐོག་གནས་སྐབས་འདི་ལ་མི་95འདས་གྲོངས་སུ་གྱུར་ཡོད་པ་དང་། ཨ་ནི་མི་100སྐོར་བོར་བརླག་ཕྱིན་ཡོད་པ། འདི་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་ཡོད་པ་དེ་གི་དོན་རྐྱེན་གཙོ་བོ་བྱུང་ཡས་དེ་བོད་ཀྱི་ས་མཚམས་ལ་བྱུང་ཤག་རེད་བ། ཨ་ནི་ད་ལྟའི་First Post ལ་ནི་ད་རྒྱ་གར་གྱི་གསར་ཁང་གཅིག་རེད། མོ་ནང་གིས་བཀོད་བྱས་པ་བྱས་ན། ཨ་ནི་མི་95འདས་གྲོངས་སུ་ཕྱིན་ཟེར་བ་ནི་མི་350ནི་བལ་ཡུལ་དང་བོད་ཀྱི་ས་མཚམས་ཡ་བོར་བརླག་ཕྱིན་ཤག་ཟེར་དུས། ད་ད་ལྟའི་འདི་གསར་ཁང་འདི་ཚོ་མང་ཆེ་གིས་བལ་ཡུལ་དང་རྒྱ་ནག་གི་ས་མཚམས་བཀོད་ཡོད་མ་རེད། བལ་ཡུལ་དང་བོད་ཀྱི་ས་མཚམས་ལ་ཚིག་དེ་བེད་སྤྱོད་མང་པོ་བཏང་ཡོད་པ། ད་འདི་འདྲ་བྱེད་དུས་གསར་ཁང་འདི་ཚོ་གི་ཁོ་རང་ཚོ་གི་སྲིད་བྱུས་གཅིག་ཡོད་བསྡད་པའི་གནས་སྟངས་བཅས་རེད། བྱས་ཙང་ང་ཚོའི་ནམ་རྒྱུན་འདི་ཚོ་འགོ་བརྗོད་ག་རེ་བྲིས་ཀྱི་འདུག་འདི་འགོ་བརྗོད་དེ་ག་འདྲ་ཅིག་སླེབས་དགོས་རེད། དེ་ཕ་གིའི་ཁ་ཕྱོགས་ལ་སླེབས་དགོས་རེད། ཚུར་གྱི་ཁ་ཕྱོགས་ལ་སླེབས་དགོས་རེད། དེ་ང་ཚོ་ལམ་སང་དེ་ནས་ཧ་གོ་གི་རེད། གསར་འགྱུར་དེ་ཕྱོགས་ག་བ་ལ་ལྷུང་ཡོད་མེད་རེད་བ། ད་ང་ཚོ་ཅིག་ཁ་ལོ་ལངས་ཕྱོགས་ག་རེ་ཡིན་མིན། ད་ད་ལྟའི་རྒྱ་གར་གསར་ཁང་མང་པོ་ཅིག་རེད། ད་ནང་བཞིན་ད་ངའི་གསར་ཁང་དོ་སྣང་བྱས་ཁ་ཤས་ཅིག་གིས་ཨ་ནི་ཅའི་ན་ནེ་པཱལ་བོ་ཌར་ལབ་ཡ་འགྲོ། ད་ཅའི་ན་བོ་ཌར་ལབ་ཡ་དེ་འདྲ་བེད་སྤྱོད་བཏང་ཡོད་རེད། ད་ད་ལྟ་དེ་ཚོ་ཚང་མ་གིས་བོད་དང་བལ་ཡུལ་གྱི་ས་མཚམས་བེད་སྤྱོད་བཏང་བཞག་པ། ད་ད་ལྟའི་དེ་ཚོ་ཡང་གསར་ཁང་དེ་ཚོ་ཡིན་ན་ཡང་འཛམ་བུ་གླིང་ནང་ལོགས་ཡང་སྐད་གྲགས་ཡོད་བསྡད་པའི་གསར་ཁང་རྐྱང་རྐྱང་རེད་མ་གཏོགས་ཆ་ང་བྱུང་བ་དེ་འདྲས་མ་རེད། བྱས་ཙང་གི་དེ་ང་ཚོ་ནམ་རྒྱུན་གསར་འགྱུར་ཀློག་དུས་གསར་འགྱུར་ཉན་དུས་ཁོ་གསར་འགྱུར་བཤད་མཁན་ལ་ཡིན་ན་ཡང་ཕྱོགས་སུ་ལྷུང་ཡ་ཡོད་རེད། ཨ་ནི་ཡང་གསར་འགྱུར་གསར་ཁང་ཁོ་རང་ལ་ལངས་ཕྱོགས་ཡོད་རེད། ཡང་རྒྱལ་ཁབ་སུ་གི་ནང་ཡིན་ན་རྒྱལ་ཁབ་དེ་གི་ལངས་ཕྱོགས་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་དེ་གི་ཁ་ཐུག་གི་སྲིད་ཇུས་དང་འབྲེལ་བའི་ཐོག་ནས་ཡང་འགོ་བརྗོད་བཀོད་སྟངས་ཁྱད་པར་མང་པོ་ཡོད་བསྡད་པ་རེད། དེ་ཚོ་ང་ཚོ་དོ་སྣང་བྱས་གཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་དེ་རིང་དུ་བོད་དང་བལ་ཡུལ་གྱི་ས་མཚམས་སྐྱིད་རོང་ངོས་ཕྱོགས་ཡ་ཆུ་ལོག་ཆེན་པོ་བརྒྱབ་པའི་དོན་རྐྱེན་བྱུང་བ་རེད། ད་དེ་གཙོ་བོ་ད་ར་ཞོགས་ཀས་ཆུ་ཚོད་9པ་2026་གི་ཟླ་བ་8པའི་ཚེས་26་ཡ་ད་དོན་རྐྱེན་དེ་བྱུང་བ་རེད་པ། བྱས་ཙང་གི་ད་ད་ལྟའི་བར་དུ་གནས་ཚུལ་གསར་ཤོས་དེ་གི་ནང་ལོགས་ཡ། བལ་ཡུལ་ངོས་ཕྱོགས་ནས་མི་95་འདས་གྲོངས་སུ་ཕྱིན་ཡོད་པ་དང་། མི་400་སྐོར་ཅིག་བོར་བརླག་ཕྱིན་ཡོད་པའི་གནས་ཚུལ་བཀོད་བསྡད་ཀྱི་འདུག་ད་དེ་གྲངས་ཀ་འགྲོ་སྟངས་དེ་ལ་ཡ་ཅིག་ཁ་ལོ་ད་གྲངས་ཀ་འཕར་འགྲོ་གི་རེད། ད་ཆུ་ཚོད་ཆུ་ཚོད་ལ་ཡ་འཕར་འགྲོ་གི་རེད། བྱས་ཙང་གི་ད་མི་འདས་གྲོངས་སུ་ཕྱིན་པ་དེ་ཁོ་མི་ཤི་རོ་རག་པ་ཡིན་ན་ནི་ཤི་བའི་གྲངས་ཀ་ནང་བརྩི་གི་འདུག་བ། ཨ་ནི་ཁྱོན་ནས་མ་རག་པ་ཡིན་ན། བོར་བརླག་སོང་ཀྱོག་གི་གྲངས་ཀ་ནང་བླུགས་བཞག་ཡོད་རེད། དེ་ནས་ཡང་གཅིག་ཁ་ལོ་རྨས་སྐྱོན་བྱུང་བ་ཡིན་ན་ཁོ་རྨས་སྐྱོན་བྱུང་ཡོད་ན་རྨས་སྐྱོན་བྱུང་བའི་གྲངས་ཀ་དེ་གཅིག་བྱས། ད་གང་ལྟར་འདུག་སེ་གྲངས་ཀ་གསུམ་ལ་དབྱེ་བ་ཕྱེ་བསྡད་ཀྱི་ཡོད་པ་རེད། དེ་ནས་ད་ད་ལྟའི་གསར་ཤོས་དེ་ཡང་མི་95་འདས་གྲོངས་སུ་ཕྱིན་པ་དང་མི་100་སྐོར་གཅིག་བོར་བརླག་སུ་ཕྱིན་ཡོད་པ་ད་དེ་འདྲ་གི་གནས་ཚུལ་བཅས་རེད་བྱས། ད་དེའི་ནང་ལོགས་ཡ་གཅིག་རྒྱ་གར་གྱི་མི་ཡོད་རེད་ལབ་ཡ་འདྲ་བོ། ཡུལ་སྐོར་སྤྲོ་འཆམ་པ། ད་ལུང་པ་འདྲ་མིན་སྣ་ཚོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ལབ་ར་ཊུ་རི་སི་ཡོད་བསྡད་པ། ཨ་ནི་ཅིག་ཡུལ་མི་ཡོད་བསྡད་པ། ད་ད་ལྟ་བརླག་མཁན་ཤི་མཁན་ཡང་ད་འདི་གྲངས་ཀ་དེ་འདུག་སེ་ཆགས་བསྡད་ཀྱི་ཡོད་པ་རེད། ད་ད་འདི་སེམས་དེ་འདུག་སེ་བོད་སྐྱིད་རོང་ངོས་ཕྱོགས་ནས་མར་བྱུང་བྱས། ནི་བལ་ཡུལ་གྱི་ངོས་ཕྱོགས་ལ་ར་སུ་ཝ། ར་སུ་ཝ་གི་རྗེས་ལ་ནོ་ཝ་ཀོཊ། རྡ་སྟེང་། རྡ་སྟེང་གི་རྗེས་ལ་ཅི་ཏུ་ཝན་བྱས། ད་ཅི་ཏུ་ཝན་དེ་གཅིག་ཡང་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་དེ་ག་བར་དུ་ཆུ་སླེབས་ཡོད་པ་དང་། ད་འདི་ད་ཆུ་དེ་མུ་མཐུད་ནས་མར་ད་རྒྱ་གར་ནང་ལོགས་འགྲོ་གི་ཡོད་པ་ཡིན་ཙང་། ནི་བལ་ཡུལ་གྱི་དེའི་མར་ས་མཚམས་ནས་མར་རེད། རྒྱ་གར་བི་ཧར་ནང་ལོགས་ནས་མི་ཚང་མ་ཡར་ས་མཐོ་ས་ལ་བྲོས་བྱས་གང་ལྟར་བསྡད་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་ད་ཆུ་ལོག་འདི་འདྲའི་ཚབས་ཆེན་ཅིག་ག་འདྲས་བྱུང་བ་རེད་ལབ་ཆོག་རེད། ད་འདི་ད་ལྟའི་སྔོན་འགྲོའི་གི་སྐད་ཆ་བཤད་བྱས་པ་བྱས་ན། ས་ཡོམ་བཞི་དང་ཚེག་བཞི་བྱས་པ་ཅིག་བརྒྱབ་བྱས་ས་འགུལ་རྒྱག་བཏང་། ནི་ད་འདིའི་གི་ཕ་གི་བོད་ནས་མར་ད་དུ་ཆུ་ཞིག་ཡོད་པ་འདྲ། དེའི་ཆུ་དེ་གི་ཉེ་འཁོར་གྱི་རི་ཉིལ་བྱས་ནི་དུ་ས་ཆུ་བཀག་ཆུ་བཀག་བྱས་ཕ་གི་ལ་མཚོ་བཟོ་འདྲ་ལབ་ར། ད་དེ་འདྲ་ཆུང་ཆུང་མཚེའུ་ཆུང་ཆུང་ཆགས། གང་འཚམ་ཅིག་ནས་མཚེའུ་དེ་ཡར་ཆེན་པོ་ཆགས་བྱས་ད་ལྗིད་ཚད་འདྲ་བོ་དེ་ཤུགས་ཆེན་པོ་ཆགས་ཡོང་དུས། ཨ་ནི་ཚུར་བལ་ཡུལ་ངོས་ཕྱོགས་ལ་ས་དམའ་ཡོད་ཙང་། ཨ་ནི་མར་ཁ་ཤོར་བྱས་ཨ་ནི་དུ་བལ་ཡུལ་ངོས་ལ་ད་དུ་ས་ཆུ་ལོག་དེ་བརྒྱབ་རེད་ཟེར་འདུག་ད་ནང་བཞིན་ཨ་རིའི་གི་ད་ལྟའི་འཛམ་གླིང་ཞིབ་འཇུག་པ་ལབ་རེད། ཇི་ཨོ་ལོ་ཇི་སར་ཝེ་གི་བཤད་བྱས་པ་བྱས་ན། བོད་ཀྱི་ཐོག་ལ་དུ་ས་ས་ཡོམ་བྱུང་བ་རེད། དེ་ད་བལ་ཡུལ་ཆུ་ཚོད་ནས་བྱས་པ་ན་བལ་ཡུལ་གྱི་ཆུ་ཚོད་8་དང་སྐར་མ་37་དེ་འདྲ་ཞིག་ད་ཞོགས་ཀས་དེ་འདྲ་ཅིག་ལ་བྱུང་ཡོད་པ། དེ་གི་ཡང་ཤུགས་ཚད་འདྲ་བོ་དེ་ཅིག་ཀི་ལོ་མི་ཊར་47་དེ་ཡར་མར་འགུལ་རྒྱག་བརྒྱབ་པའི་དེ་འདྲའི་གི་གནས་ཚུལ་བྱུང་བའི་ཐོག་ནས་སླེབས་པ་རེད་ཟེར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནས་བལ་ཡུལ་གྱི་ད་ལྟའི་ད་ཅིག་འབྱུང་བའི་གནོད་སྐྱོན་ལབ་ར་ཚབས་ཆེན་ལ་ཁ་གཏད་བྱེད་མཁན་ལབ་ར་ལས་གཞི་སྤེལ་མཁན། ད་གང་ལྟར་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་ནི་ཕ་གི་ལིན་དི་མཚོ་ལ་ཞིག་འདུག་དེ་ཡ་ལིན་དི་ཆུ་དེ་གི་འགྲམ་ལ་ནི་གངས་དང་བྲག་གཉིས་མཉམ་འདྲེས་ཡོད་བསྡད་པ་ད་དེ་འདྲ་ཅིག་གངས་རི་ཉིལ་བྱས་ཨ་ནི་དེ་གི་མ་གིའི་གློ་བུར་དུ་ད་ཆུ་ཁེངས་བྱས། ད་དེ་འདྲའི་གི་ཆུ་ཁ་ལུད་པ་རེད་ཟེར་ད་གང་ལྟར་དེ་འདྲའི་ཅིག་བཤད་བསྡད་ཀྱི་ཡོད་པ་འདྲ། ད་ད་འདི་གནས་ཚུལ་ཁག་ཚད་ལྡན་ཡིན་མིན་མ་ལྟོས་པའི་ཐོག་ནས་ ཅིག་ད་བོད་ངོས་ཕྱོགས་ནས་རྒྱ་ནག་གིས་བཟོས་བཞག་པའི་ཆུ་མཛོད་ནས་དོར་བ་རེད་ལབ་ནས་དེ་འདྲའི་ཅིག་བཤད་བསྡད་མཁན་ཡོད་རེད། ད་ད་ལྟ་བར་དུ་ངས་གསར་འགྱུར་སྟོན་རྒྱུ་ནང་ལོགས་ཡ་ཆུ་མཛོད་དོར་བ་རེད་ལབ་བཤད་མཁན་མི་འདུག་དེ་གང་ལྟར་དེ་ཕར་ཕྱོགས་ལྟ་བུ་ཅིག་ལ་ཆུ་མཛོད་ཡོད་པ་དེ་ཡང་བཤད་བསྡད་མཁན་ཁག་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་གི་ད་གང་ལྟར་ཆུ་ལོག་དེའི་གི་རྐྱེན་པའི་ཐོག་ནས་ད་ལྟའི་སྐྱིད་རོང་གི་འགག་སྒོ་ད་ནམ་རྒྱུན་ནས་དེ་ནི་བོད་དང་བལ་ཡུལ་གྱི་བར་ཡ་ཚོང་འབྲེལ་གྱི་ཅ་ལག་ཤུགས་ཆེ་ཤོས་འགྲོ་ས་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་ནང་བཞིན་བལ་ཡུལ་གྱི་རྒྱ་མིའི་ཅ་ལག་ཉོས་པ་ནས་དེ་ནི་གཙོ་ཤུགས་ཆེན་པོ་ཡོང་གི་ཡོད་ས། ད་གང་ལྟར་ད་ལྟའི་གསར་ཤོས་ཀྱི་ལམ་ཁ་འགྲོ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་དེའི་གང་ཟག་སྐོར་ཆུས་ཤག་འཁྱེར་འགྲོ་བ་ད་ན་ནིང་ལོ་ལས་ན་དཀའ་ངལ་ད་ག་རང་བྱུང་བ་རེད། དུས་ཚོད་དེ་འདྲའི་འདྲ་བོ་ཅིག་ལ་ད་ད་ལོ་ཡིན་ན་ད་ག་རང་དུས་ཚོད་དེ་འདྲ་བོ་ཅིག་ལ་དཀའ་ངལ་དེ་འཕྲད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་བལ་ཡུལ་སྲིད་བློན་བྷ་ལེན་དྲ་ཤཱ་གིས་ནི་ཛ་དྲག་གི་ཚོགས་འདུ་བསྐོང་བྱས། ད་གང་ལྟར་སྒོ་ཉེས་ཆད་ཀྱི་ཐབས་ལམ་ལས་ཀ་ག་རེ་ག་རེ་བྱེད་ཡ་ཡོད་མེད་དང་། ཨ་ནི་ཅིག་སྨན་བཅོས་ཀྱི་ཐོག་ནས་རེད། རོགས་སྐྱོབ་ཀྱི་ཐོག་ནས་རེད། ད་དེ་ཚོ་ཚང་མ་གྲ་སྒྲིག་ཨང་གསར་བྱས་བྱས་ཨ་ནི་ལས་གཞི་སྤེལ་གྱི་འདུག་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ནང་བཞིན་བལ་ཡུལ་གྱི་དམག་གི་ཐད་འཕུར་གནམ་གྲུ་གཉིས་ཨ་ནི་ཕ་གི་ཡ་མྱུར་སྐྱོབ་བྱས་ནས་ད་རེས་ཞོགས་ཀས་ནས་བཏང་ཡོད་པ། ཨ་ནི་ད་སྒེར་གྱི་གནམ་གྲུ་དེ་འདྲ་ཡང་འགྲོ་གི་ཡོད་པ། ད་གང་ལྟར་དེ་འདྲའི་གི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་རྒྱ་གར་གནམ་དམག་གི་ད་ལྟའི་Indian Air Force ལབ་རོ། དེ་འདྲའི་གི་གནམ་གྲུ་གཉིས་ནི་དུས་དེ་ལ་རོགས་རམ་བྱས་ནས་བཏང་གི་ཡོད་པ་འདྲ། གཅིག་ད་དེ་རིང་འཕུར་ཚར་ཡིན་པ་ས་རེད། གཅིག་སང་ཉིན་ཉིན་གུང་རྒྱབ་ནས་འཕུར་གི་རེད། གང་ལྟར་ད་ཁོ་རང་ཚོ་དེ་ལ་ཡ་རོགས་སྐྱོབ་ཀྱི་ད་ཟས་སྨན་ནི་ད་ནང་བཞིན་ཅིག་ཁ་ལོ་ས་འཁྲུ་ཡས་ཀྱི་འདྲ་མི་འདྲ་འཕྲུལ་ཆས་དེ་ཚོ་ཚང་མ་འཁྱེར་བྱས་ཡོང་བྱས་དུས་སུ་རོགས་པ་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ནང་བཞིན་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ན་ད་ད་ལྟའི་རྒྱ་ནག་ཁོ་རང་ཚོ་གི་ད་ཕ་གི་ཡ་བོད་ནང་ལོགས་ཡ་དཀའ་ངལ་འཕྲད་པ་དེ་ཚོ་ཡ་ཡིན་ན་མྱུར་སྐྱོབ་ད་ད་དེ་འདྲས་ཀྱི་ཅིག་ཁ་ལོ་རུ་ཁག་གི་མི་དེ་ཚོ་ཚབས་ཆེན་པོ་ལབ་རེད། ཕོན་ཆེན་པོ་བཏང་ཡོད་པ་དེ་འདྲས་ཀྱི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ད་ནང་བཞིན་བལ་ཡུལ་ལ་ཡིན་ན་ཡང་ཁོ་རང་ཚོ་གི་རོགས་པ་བྱེད་ཀྱི་ཡིན་ཟེར། ད་གང་ལྟར་ད་ལྟའི་དཀའ་ངལ་འདི་རྒྱ་གར་དང་རྒྱ་ནག་དང་བལ་ཡུལ་གྱི་དཀྱིལ་མ་ལ་འཕྲད་པ་ཡིན་ཙང་གཉིས་ཀ་ཕར་ཚུར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་འདྲ་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ད་ལྟའི་ཆ་ནས་འཛམ་གླིང་དངུལ་ཁང་World Bank གིས་ཌོ་ལར་ས་ཡ་185གི་རོགས་རམ་བྱས་ཡོད་པ། རྒྱ་གར་གྱི་ཡིན་ན་ཅིག་གོ་ལག་ཆ་ད་རེད། ད་ནང་བཞིན་ད་ཛ་དྲག་གི་མཁོ་ཆས་ཀྱི་ཅ་ལག་ཆ་ཚང་རེད། ད་ནང་བཞིན་དཔལ་འབྱོར་གྱི་ཐོག་ནས་རོགས་རམ་བྱས་ཀྱི་ཞལ་བཞེས་ཐོབ་ཡོད་པ། རྒྱ་གར་སྲིད་བློན་མོ་དི་གིས་ན་བལ་ཡུལ་སྲིད་བློན་བྷ་ལེན་དྲ་ལ་ཁ་པར་བཏང་བྱས་རོགས་རམ་ག་རེ་དགོས་ཀྱི་ཡོད་ན་ཨ་ནི་སོ་སོའི་སྤུན་ཀྱག་ལ་སློང་པ་ནང་བཞིན་སློང་བྱས་ལབ་ཤོག་ད་ང་ཚོས་རོགས་པ་བྱེད་ཀྱི་ཡིན་ལབ་བྱས་འདུག་བཀའ་མོལ་བྱུང་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་རྒྱ་ནག་གིས་ན་ད་ལྟའི་རོགས་རམ་བྱས་ཀྱི་ལས་གཞི་འགོ་བཙུགས་ཚར་ཡོད་པ། ཨ་ནི་ད་ད་ལྟའི་ཛ་དྲག་གི་ཕ་གི་ལ་ད་ཅིག་རོགས་རམ་མང་པོ་བཏང་དགོས་པ་དེ་གིས་ནི་བལ་ཡུལ་དཔལ་འབྱོར་ལྷན་ཁང་གི་བརྒྱུད་ནས་ཡང་རྒྱ་ནག་གི་ཁ་ཐུག་གི་པེ་ཤག་རང་སྤྲད་བྱས་རོགས་རམ་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་ནང་བཞིན་ད་རྒྱ་གྲམ་དམར་པོ་རེད། ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མ་གིས་ད་ད་ལྟའི་རོགས་པ་དེ་བྱས་བསྡད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཡང་ཅིག་ད་ལྟའི་བལ་ཡུལ་གྱི་ད་ལྟའི་ཧ་མི་ནི་པཱལ་ད་ཁོ་རང་ཚང་མ་ཡང་དེ་འདྲའི་རོགས་རམ་ཤུགས་ཆེན་པོ་བྱེད་མཁན་རེད། ད་ང་རང་ཚོ་བལ་ཡུལ་ལ་བསྡད་མཁན་ད་སོ་སོ་འགྲོ་ནི་བལ་ཡུལ་བསྡད་མཁན་ཆགས་ཀྱི་ཡོད་པ་ཡིན་ཙང་བལ་ཡུལ་ལ་དཀའ་ངལ་ག་དུས་འཕྲད་པ་ནས་སོ་སོ་གི་ཉུང་མཐའ་གི་ཞལ་འདེབས་ཅིག་བརྒྱབ་བསྡད་ཀྱི་ཡོད། ད་དེ་ཕར་ཕྱོགས་དེ་ལ་བཀའ་དྲིན་རྗེས་དྲན་གྱི་རྣམ་པ་འདྲ་ཞིག་སོ་སོས་ནས་དེ་ཚང་མ་བརྒྱབ་བྱས་འདུག་ས་བྱས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཟེར་བ། ནས་ད་ད་ལྟའི་བོད་ངོས་ཕྱོགས་ནས་རྒྱ་མི་གིས་བཤད་བྱས་བྱས་ན་ནི་ད་ལྟའི་མི་གསུམ་འདས་གྲོངས་སུ་ཕྱིན་ཡོད་པ་དང་265བོར་བརླག་ཕྱིན་ཡོད་པ་དང་། ད་ལྟའི་ང་ཚོའི་བརྙན་ཐུང་མང་པོ་ཞིག་ད་ང་དེ་བཏང་མ་དགོས་པ་བྱས། ཨ་ནི་ཕ་གི་འགག་སྒོ་གི་འགྲམ་ནས་མི་མང་པོ་ཞིག་བྲོས་འགྲོ་བའི་སྐབས་སུ་ཨ་ནི་ཆུ་རྒྱུག་གི་འདུག་ད་དེ་ནང་ལ་མི་བརྒྱ་སྐོར་གཅིག་དེ་ནང་བྲོས་ཀྱི་འདུག་བ། ད་དེ་ཚོ་ཆ་ཚང་ཁེལ་བ་རེད། ཨ་ནི་ཕར་ཕྱོགས་དེ་རྒྱ་མིའི་ས་ཐོག་ཡ་གཅིག་ང་ཚོའི་bus station ནང་ལ་སྤྱི་སྤྱོད་རླངས་འཁོར་བབས་ཚུགས་དེ་འདྲ་གཅིག་ལ་ཨ་ནི་ཡང་མི་ཡར་མར་འགྲོ་བསྡད་རྒྱུ་དེ་འདྲ་གཅིག་གི་བར་ནས་ཆུ་རྒྱུག་བྱས་སྤྱི་སྤྱོད་རླངས་འཁོར་ཚང་མ་ཕར་རྩིག་པ་ལ་འདམ་བག་བརྒྱབ་པ་ནང་བཞིན་བརྒྱབ་བཞག་གི་འདུག་བ། ད་དེའི་ནང་ལོགས་ལ་མི་མང་པོ་ཅིག་ཡོད་བསྡད་པ་རེད། ད་གང་ལྟར་ད་ལྟའི་མི་གྲོངས་ཡས་ཀྱི་ཚད་དེ་ད་བཤད་མ་ཐུབ་པ་རེད། མི་ཧམ་པ་ཚ་བོ་ཅིག་ཧར་ཚ་བོ་ཅིག་བཤད་ན་མི་སྟོང་ཕྲག་ཁ་ཤས་ལབ་བཤད་ན་མ་འགྲིག་ཡས་མེད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་ད་དེ་རིང་དཀའ་ངལ་མང་པོ་འཕྲད་པ་རེད། ཨ་ནི་སོ་སོ་ཡིན་ན་དེའི་དཀའ་ངལ་དེ་བྱུང་བསྡད་པའི་སྐབས་སུ་ཨ་ནི་འཕགས་པ་ཤིང་ཀུན་རི་སྒང་ལ་དེ་རིང་ཡོད། ཨ་ནི་བྱས་ཙང་སོ་སོ་གི་ཡང་ད་ཅིག་མི་མང་པོ་ཞིག་གྲོངས་པ་ད་ཧ་གོ་ཡ་རེད། སུ་གྲོངས་ཡོད་མེད་ཧ་གོ་མ་རེད་དེ། མཆོད་འབུལ་སྨོན་ལམ་དེ་འདྲའི་བྱེད་ཡ་གི་གོ་སྐབས་ལབ་དགོས་རེད་པས། ད་ཐད་ཀར་གྱི་དེ་འདྲའི་སྨོན་ལམ་རྒྱག་ཡ་དེ་འདྲའི་བྱུང་སོང་། དེ་ནས་ད་ལྟའི་རྒྱ་གར་གྱི་The Weekly གསར་ཁང་ཅིག་ཁོ་རང་ཚོ་གི་ཡང་གསར་འགྱུར་གཅིག་བསྒྲུབ་ཡ་ལ་ནི་བལ་ཡུལ་གྱི་གསར་འགོད་པ་ཨ་ནི་པར་ཤུ་རམ་ཁ་པེལ་ལབ་ཞིག་འདུག་ཁོ་རང་གིས་རྒྱ་ནག་ལ་སྐྱོན་བརྗོད་བྱས་ནས་གསར་འགོད་བྲིས་བཞག་ཟེར་བ། རྒྱ་ནག་གིས་དེ་འདྲའི་གི་གནས་ཚུལ་བྱུང་བ་དེ་བལ་ཡུལ་ལ་སྔོན་ད་ནི་བརྡ་ལན་ལམ་སང་སྤྲད་ཐུབ་ཡོད་མ་རེད། གལ་སྲིད་དེ་འདྲའི་བརྡ་ལན་ལམ་སང་སྤྲད་ཐུབ་ཡོད་པ་ཡིན་ན། ཨ་ནི་བལ་ཡུལ་གྱི་ད་ཉུང་མཐའ་ལ་མིའི་ཚེ་སྲོག་སྐྱོབ་ཐུབ་ཀྱི་རེད་ཟེར། གང་ལྟར་མི་མང་པོ་ཅིག་ཡར་བྲོས་ཐུབ་ཀྱི་རེད་བ། དེ་འདྲའི་ཁྱོན་ནས་སྤྲད་མ་ཐུབ། ད་གློ་བུར་དུ་རེད། ད་དེ་དངོས་གནས་བོད་ངོས་ཕྱོགས་ལ་ནས་ཁག་མེད་ཡ་འགྲོ། བེད་ཁོ་རང་སྤྱི་སྤྱོད་རླུང་འཁོར་གྱི་ཉེ་འགྲམ་དང་མི་ཚང་མ་ལྷོད་ལྷོད་བྱས་བསྡད་བསྡད་ཡོད་རེད། ཡར་མར་འགྲོ་བསྡད་ཡོད། དེ་འདྲའི་སྐབས་སུ་འཁྱེར་འགྲོ་བ་རེད། ཐ་ན་ཤེས་མ་གི་བ་གི་སྐྱིད་གྲོང་གི་འགག་སྒོ་ས་མཚམས་ལ་ཡིན་ན་མི་ཚང་མ་བེད་ལས་བྱེད་ཚང་མ་ད་དེ་རྒྱ་མི་ལས་ཁུངས་མར་ཐོན་བྱས་བྲོས་ཡོང་གི་འདུག་བ། བྱས་ཙང་གི་རེད། དེ་ནི་ད་གང་ལྟར་དེ་སྔ་ས་ནས་ཡང་དེ་འདྲའི་གི་གནས་ཚུལ་ཅིག་ཤེས་རྟོགས་འདྲ་བོ་བྱུང་བྱས་བརྡ་ལན་འདྲ་བོ་ཅིག་ད་དུས་ཚོད་ལ་དེ་འཐུས་ཤོར་ཕྱིན་ཡོད་པའི་རྣམ་པ་བཟོ་འདྲ་བོ་ཅིག་བྱུང་ཡོད་པ་རེད། ནི་ད་དེ་བརྡ་ལན་སྤྲད་མ་སྤྲད་ལས་དེ་ཡང་ཏག་ཏག་དེ་གི་ནི་མིན་ན་མི་ཤེས། དེ་གང་ལྟར་ད་ཁོ་རང་གིས་ཡང་དུ་སོའི་སྐྱོན་བརྗོད་བྱས་ནས་བྲིས་ཡོད་པ་འདྲ། དེ་བྲིས་ཡོང་དུས་ཡང་རྒྱ་གར་གསར་ཁང་གིས་དེ་མར་ཁོ་ཡིས་དེ་འདྲ་བྲིས་ཤག་ཟེར་ནས་མར་བཀྲམ་ཡ་བྱེད་རོགས། དེ་འདྲ་གཅིག་རེད། ཡང་རྒྱ་ནག་གི་ད་ལྟ་ཤིན་ཧྭ་གསར་ཁང་ནང་ལོགས་ལ་ཡང་བཀོད་ཡ་བྱས་པ་བྱས་ན། ཨ་ནི་ད་ལྟའི་ཆུ་ཚོད་9་པ་ལ་ཨ་ནི་བལ་ཡུལ་གྱི་ས་ཐོག་ཡ་དུ་རི་ཉིལ་བྱས་ལོག་ས་ཉིལ་བྱས་ཨ་ནི་ཆུ་ལོག་དེ་བྱུང་བ་རེད་ཟེར་ཡང་དེ་འདྲ་བྱས་བཀོད་བསྡད་ཀྱི་ཡོད་པ་འདྲ། གང་ལྟར་ད་དེ་ད་རྩ་བ་ཉིད་ནས་མ་རེད། གང་ལྟར་ཆུ་རྒྱུག་ཡོང་དུས་ཁོ་རང་ནས་ཡར་ནི་མར་ང་ཚོའི་བརྙན་ཐུང་ནང་བལྟས་བསྡད་ཡ་བྱས་པ་ན་ཨ་ནི་བོད་ནས་ཚུར་དུ་རྒྱུག་ཡོང་གི་ཡོད་པ་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་སང་ཉིན་གནངས་ཉིན་མུ་མཐུད་ནས་འདུག་ས་ད་གསར་འགྱུར་དེ་དང་འབྲེལ་བའི་ཐོག་ནས་ད་ཅིག་གི་མི་འདས་གྲོངས་སུ་ཕྱིན་ཡ་རེད། དོན་རྐྱེན་ག་ཅི་ནས་བྱུང་ཡིན་མིན་གནས་ཚུལ་ག་རེ་ལྷག་ཡོད་མེད་ད་དེའི་ཞིབ་འཇུག་བྱས་པ་དེ་ནི་འདུག་ས་ཉི་མ་ཉི་མ་བྱས་ནས་ཡོང་གི་རེད་བསམ་གི་འདུག་ཨ་ནི་ང་ཚོ་དེའི་སྐབས་སུ་མུ་མཐུད་ནས་ཞུ་ཡ་བྱས། ད་གང་ལྟར་ད་ལྟའི་རོགས་པ་ཐུབ་ན་རོགས་པ་བྱེད་ཡ། རོགས་པ་མ་ཐུབ་ན་སྨོན་ལམ་རྒྱབ་ཡ། ད་དེའི་གི་གནས་སྟངས་དེ་ཆགས་བསྡད་ཡོད་པ་རེད་ཞུ་ཡ་ཡིན། ཨོ་དེ་མིན་ཅི་ནས་མི་འདྲའི་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཨ་རི་གིས་རྒྱ་ནག་ཡ་སྐྱོན་འཛུགས་བྱས་བྱས་ལོག་རེ་སྐྱོན་བརྗོད་བྱས་བྱས། རྒྱ་ནག་གི་དྲག་སྐུལ་རྒྱག་མཁན་གྱི་ཨ་རིའི་ཁྲིམས་ཁང་རེད། ཨ་རིའི་ན་ས་བར་སྣང་ཞིབ་འཇུག་བྱེད་མཁན་རུ་ཁག་རེད། ད་ནང་བཞིན་ཨ་རིའི་དངུལ་གྱི་ག་རེ་དངུལ་གྱི་ཨ་མ་ལབ་དགོས་རེད། ད་གང་ལྟར་Federal Reserve ར་དཔལ་འབྱོར་གྱི་ཐོག་འདི་ཚོ་རེད། ད་ནང་བཞིན་ཨ་རི་གི་གྲོས་ཚོགས་འཐུས་མི་ཁག་ཅིག་གི་སྒང་ལ་རྒྱ་ནག་གིས་དྲག་དམག་བརྒྱབ་བྱས་དྲག་སྐུལ་བྱེད་ཀྱི་འདུག་ཟེར་ནས་འདི་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཁོ་རང་ཚོ་གིས་བཤད་ཡ་བྱས་པ་བྱས་ན་རྒྱ་ནག་གིས་དེ་འདྲའི་དྲག་རྐུ་མ་རྒྱག་མཁན་དང་ད་དྲག་རྒོལ་བརྒྱབ་ནས་ལས་ཀ་འདྲ་མིན་སྣ་ཚོགས་བྱེད་མཁན་རུ་ཁག་གཉིས་ཀྱིས་ནི་དུ་ཨ་རི་གི་དྲ་ཐོག་ལ་རྐུ་མ་རྒྱག་གི་འབད་བརྩོན་བྱས་པ་རེད་ཟེར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ནི་ད་ལྟའི་ཆ་ནས་རྒྱ་ནག་གཞུང་ཚབ་ཁང་ཨ་རིའི་ཝ་ཤིང་ཊོན་ཌི་སི་ལ་ཡོད་དེ་ངས་ཀྱི་དེ་དང་འབྲེལ་བའི་ཐོག་ནས་གསལ་བཤད་ལན་འདེབས་གང་ཡང་བྱས་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཇོར་ཌན་གྱི་རྒྱལ་པོ་ཨབ་ཏུ་ལ་ནི་རྒྱ་ནག་ལ་འཚམས་གཟིགས་ཐེབས་ཀྱི་ཡོད་པ་དང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་མཇལ་འཕྲད་དང་འབྲེལ་བའི་ཐོག་ནས་སྐབས་སུ་ཞི་ཅིན་ཕིང་གིས་བཤད་བྱས་པ་བྱས་ན། ད་ད་ལྟའི་ཨི་ཟི་རལ་གྱིས་མི་བསད་དེ་མཚམས་འཇོག་བྱེད་དགོས་ཀྱི་རེད། མི་བསད་མཚམས་བཞག་དགོས་ཀྱི་རེད། ད་ལྟའི་དཀྱིལ་ཤར་ཨེ་ཤི་ཡ་ནང་དཀའ་ངལ་ག་རེ་འཕྲད་པ་དེ་ཨི་ཟི་རལ་གྱི་ད་བྱ་སྤྱོད་ལ་བལྟས་ནས་ཡོང་གི་ཡོད་བསྡད་པ་རེད་ལབ་བྱས་ཨི་ཟི་རལ་ལ་སྐྱོན་བརྗོད་དྲག་པོ་བྱས་པ་ལོག་རེད། མ་ཉེས་ཁ་གཡོག་གི་གནས་ཚུལ་ཆེན་པོ་བྱས་ཡོད་པ། རྩ་བའི་ཁོ་རང་གི་ད་ལྟའི་ཕ་ལེ་སི་ཐན་གྱི་ད་གཞུང་གསར་པ་དང་འབྲེལ་བའི་ཐོག་ནས་དོན་ཚན་བཞི་གི་ནི་ཕ་གི་ལ་མཐུན་རྐྱེན་སྦྱར་དགོས་ཀྱི་རེད་ཟེར་བ། དང་པོ་མངའ་སྡེ་གཉིས་ཀྱི་ཐག་གཅོད་ལ་ནི་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དེ་ནི་པེ་ལི་སི་ཐན་དེ་ཁོ་རང་ཚོ་གི་གཞུང་གི་འགོ་གཙོས་བྱས་བྱས་ཁྲིད་དགོས་ཀྱི་རེད་ཟེར་བ། ད་ནང་བཞིན་ནི་འགྲོ་བ་མིའི་ཐོབ་ཐང་ཡིག་དང་འབྲེལ་བའི་ཐོག་ནས་ནི་མི་གི་གཞི་རྩའི་དེ་སྒང་ལ་སྲུང་སྐྱོབ་བྱེད་དགོས་ཀྱི་རེད། མཐའ་མའི་དེ་ཡ་རྒྱལ་སྤྱིའི་གི་ཁྲིམས་ལ་སྲུང་བརྩི་བྱེད་དགོས་ཀྱི་རེད་ཟེར་བྱས་གང་ལྟར་དོན་ཚན་བཞི་བཏོན་བྱས་ནི་ཨི་ཟི་རལ་ཡ་དུ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་དཔལ་འབྱོར་དྲུང་ཆེ་སྐོཊ་བེ་སན་གྱིས་ཨི་རན་ཡ་ཉེས་ཆད་ད་ཁ་སང་ཁོང་ཚོ་གསལ་བསྒྲགས་བྱས་པ་རེད་པ། ད་དེ་གི་རྗེས་ལ་ད་ལྟའི་ཨི་རན་ལ་གནོན་ཤུགས་དངོས་གནས་ཐེབས་ཤག་ཟེར་བ། ཨི་རན་གྱི་སྐད་ཤོར་བསྡད་ཡོད་རེད་ད་ལྟའི་ཆ་ནས། བྱས་ཙང་གི་ད་ཨི་རན་གྱིས་ཁོ་རང་ཚོ་གི་ད་ལྟའི་ཕྱི་ལོགས་ལ་མ་བཤད་རེད་མ་གཏོགས་གང་ལྟར་དམག་དེ་མགྱོགས་པོ་མཇུག་སྒྲིལ་ཡ་དང་དཀའ་ངལ་སེལ་ཡ་གི་ཐོག་ལ་རེ་བ་ཤུགས་ཆེན་པོ་རྒྱག་གི་ཡོད་པ་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ཨ་ནི་ཨི་རན་ངོས་ཕྱོགས་ཀྱིས་ཁོ་རང་ཚོ་གི་མི་གིས་བཤད་ལ། ཨ་ ཨ་ནི་ད་ལྟའི་ཨི་རན་དེ་ཨ་རི་གི་ཉེས་ཆད་ག་འདྲ་ཅིག་ལེན་ན་དེ་ལ་གྲ་སྒྲིག་བྱས་བྱས་གདོང་ལེན་བྱས་ཀྱི་དེ་ཡོད་པ་རེད། ཨ་ནི་ཁྱེད་རང་ཚོ་གིས་ག་རེ་བྱས་པ་ན་དེ་ཨ་རི་གི་ད་ལྟའི་ད་ཁ་ལོ་ངོ་ཚ་བོ་བྱས་ད་ཁ་སྤྱང་པོ་བྱས་རེད་མ་གཏོགས་ཉེས་ཆད་བཟོ་གི་མ་རེད་འདུག་གི་རྣམ་པ་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་དཔལ་འབྱོར་བློན་ཆེན་གྱིས་ནི་ཨ་རི་གི་ཉེས་ཆད་དེ་ང་ཚོ་ལོ་གཉིས་སྔོན་ནས་གྲ་སྒྲིག་བྱས་བྱས་ཨ་རི་གི་ཉེས་ཆད་བཏང་ཡིན་པ་ཤེས་པའི་ཐོག་ནས་ལབ་རོགས། ཨ་ནི་དེ་ག་འདྲ་བྱས་ནས་ད་གཡོལ་ཐབས་ག་འདྲ་བྱེད་དགོས་མིན་དེ་ཚང་མ་ང་ཚོ་ཡི་ཧ་གོ་ཚར་རེད་ཟེར་ནས་ད་ཁོ་རང་ཚོ་སྔོན་ནས་གྲ་སྒྲིག་ཡོད་བསྡད་པ་དེ་འདྲ་གི་རྣམ་པ་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་ཕྱི་སྲིད་དྲུང་ཆེ་ཟུར་པ། ཨ་རིའི་སྲིད་འཛིན་བིལ་ཀླིན་ཏིན་གྱི་བཟའ་ཟླ་ཧི་ལི་རི་ཀླིན་ཏིན་གྱིས་ད་ཉེ་ཆར་སྲིད་འཛིན་ཀྲམ་གྱིས་ད་ལྟ་ཨི་རན་གྱི་ཐོག་ལ་ dead economic ལབ་ར་ད་དཔལ་འབྱོར་བསད་ཀྱི་ཉེས་ཆད་བཏང་བ་རེད་བ། ད་འདི་གཙོ་བོ་བཏང་ཡས་ཡིན་ན་དེའི་གི་ལས་ཀ་དེ་ཚགས་ཚུད་པོ་ཡོང་ཡས་ལ་ཨ་རིའི་སྲིད་འཛིན་ཡང་རྒྱ་ནག་དང་རྒྱ་གར་གྱི་རོགས་རམ་ལབ་དགོས་རེད་པས། ནི་མཐུན་འགྱུར་དགོས་པ་རེད། གང་ལྟར་དེ་འདྲའི་གི་མཐུན་འགྱུར་ཅིག་མེད་པ་ཡིན་ན་ཨ་ནི་ད་ལྟའི་ད་ཨ་རི་གིས་བྱེད་ཐུབ་ཀྱི་མ་རེད་ཟེར་བ། རྒྱ་ནག་དང་རྒྱ་གར་གཉིས་ཨི་རན་གྱི་སྣུམ་ཉོ་མཁན་དང་ཚོང་འབྲེལ་བྱེད་མཁན་ཤུགས་ཆེ་ཤོས་གཏིང་ཟབ་ཤོས་ཆགས་བསྡད་ཡོད་པ་རེད། དེ་གཉིས་ཕར་ཕུད་ཐུབ་པ་ཡིན་ན་ཨ་ནི་ད་ལྟའི་ཨ་རི་གིས་ཨི་རན་ཡ་ཉེས་ཆད་བཏང་པ་དེ་ད་ཟུག་ཡས་ཀྱི་རེ་བ་དང་ཉེན་ཁ་ག་རེ་བརྩི་གི་ན་དེ་ཡོད་བསྡད་པ་དེ་འདྲ་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་གསང་བའི་ལས་ཁུངས་ཀྱི་ཚོགས་གཙོ་ CIA Director John Ratcliffe ཁ་སང་རེས་གཟའ་མིག་དམར་ཡ་ནི་དུ་གློ་བུར་དུ་ར་ཤི་ཡ་གི་གནམ་ཐང་ཡ་བབས་བྱས་ར་ཤི་ཡ་ལ་འགྲོ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནས་ད་ད་ལྟའི་ཆ་ནས་ཁོ་རང་ཕ་གིར་འགྲོ་ཡས་ཀྱི་རྒྱུ་མཚན་ག་རེ་ཡིན། བཀའ་མོལ་ག་རེ་བྱུང་ཡོད། གཞུང་འབྲེལ་ཡིན་དང་མ་ཡིན་དེ་གི་གནས་སྟངས་གང་ཡང་གསལ་བཤད་དང་ཞིབ་འཇུག་རག་མེད་པའི་གནས་ཚུལ་བཅས་རེད་དེ་ཤག་ད་ལྟའི་ཆ་ནས་ཨ་རི་དང་མོ་སི་ཀོ་ལབ་ར་ད་གང་ལྟར་ར་ཤི་ཡ་གཉིས་ཀ་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་གསལ་བཤད་གང་ཡང་བྱས་མེད་པའི་གནས་ཚུལ་བཅས་རེད་དེ་ཤག་